སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཀྱང་། ངན་འགྲོ་ལས་ནི་མདོ་བྱེད་ཅིང་། མཐོ་རིས་རབ་ནི་ལྷ་གཞན་འདྲ། འགའ་ཞིག་མེད་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཅན་དབང་དུ་གྱུར་པས་ན། བདག་གིས་བགྱིས་པ་ཅི་མཆིས་པ། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་དེ་དག་བཤགས་པར། གསུངས་གང་གིས། སོ་ནི་བྱེད་པ་དེ། བདག་གིས་ཀུན་གྱི་ས་བོན་ཏེ། བདག་གིས་བྱང་ཆུབ་མི། ཕྱོགས་བཅུ་དག་གི་ཞིང་ཁམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པས་ཡི་རང་བ། དེ་ལ་བདག་ནི། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཕྱོགས་བཅུ་དག་གི་ཕྱོགས་རྣམས་ན། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། མཚུངས་སྦྱར་བགྱིས་པ་གོང་མ། བྱང་ཆུབ་དམ་པར་སངས་རྒྱས་ཤིང་། ད་གི་ལོ་སུ་ཀ་འདི་ཁྱིམ་ཚང་ཞིག་འགྲིག་གི་འདུག་ཆོ་ག་ཆེན་པོ་སྒྲ་ཡི་ནི། རྒྱ་གར་འདི་ཚོ་སྐད་བཏང་དང་། སངས་རྒྱས་འདི་བཟང་དུ། བྱིང་བ་ཀུན་གྱི་སྦྱིན་བདག་ལ། གང་ནི། རྒྱ་གར་གྱི་ར་སྐད་སྦོམ་པོ་དང་བེག་སོང་མི་ཤུགས་ཆེན་པོ་འགྲིག་ཆགས་འདུག་འདི་ངས་ཁ་སང་ནང་ལ་ཡིན་འདུག་ཡིན་ཅང་ཉན་མི་འདུག་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར། ཕྱིན་དྲུག་སྒོ་བྱས་ནས། འགྲོ་དྲུག་སེམས་ཅན་མཐར་བྱེད་ཤོག། མངོན་ཤེས་དྲུག་པོ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་ངོ་མ་མཆིས། སྟོང་པའི་ཆོས་ནི་ཐོབ། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་གཟུགས་མ་མཆིས། བདག་མ་མཆིས་པའི་ཆོས། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་ཕན་བདེ་འགྲོ། སེར་སྣ་མ་མཆིས་རྒྱུན་དུ། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འབྱེད་པའི། སྦྱིན་པའི་ཕ་རོལ་ཕྱིན། ཐམས་ཅད་ཚུལ་ཁྲིམས་སྦྱིན་པས་བརྒྱན། ཚུལ་ཁྲིམས་རྣམ་པར་དག་དང་ལྡན། ལོངས་སྤྱོད་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན། གསང་བ་ཡང་ན་འབྱུང་བ་མེད། རླུང་གི་ཁམས་དག་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པར། བཟོད་པའི་ཕ་རོལ་ཕྱིན། བརྩོན་འགྲུས་བཙན་པོ་བརྩོན་འགྲུས་ཅན། དེ་འཕྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན། སྙོམས་པར་ལྟ་བའི་ཏིང་འཛིན་དང་། དཔའ་བོར་འགྲོ་བའི་ཏིང་འཛིན་དང་། སྒྲ་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་ལ་རབ་གནས་ཤོག།